དེང་སང་གནའ་སྔ་མོ་དང་འདྲ་མ་རེད་ན་ཅི་རེད་དགོས་ཟེར་ན། འགྲོ་དགོས་ན་སྔ་ས་འདི་ནས་ལྷ་ས་དེ། ལྷ་ས་ནས་རྒྱ་ནག་ཚུར་འགྲོ་དགོས་ན་ཕལ་ཆེར་ལོ་ནས་ལོ་ཟླ་བ་ནས་ཟླ་བ་འགྲོ། དེ་ཡང་ཡང་ན་རྐང་ཐང་ཆུང་ཆུང་བྱས་འགྲོ། ཡང་ན་རྟ་ཟོག་གི་ཁུར་པོ་ཁུར། དཀའ་ལས་ཆེན་པོ་བརྒྱབ་ནས་འགྲོ། ལམ་བར་ལ་ཡང་བར་ཆད་མང་པོ། གནོད་འཚེ་མང་པོ། ཆག་སྒོ་མང་པོ་ཡོད་རེད། དེ་ནས་ལས་སླ་མོ་ཅིག་དེ་ནས་སྐད་ཆ་ཅིག་བཤད་དགོས་ན། ཕྱག་ཅིག་བསྐུར་དགོས་ན་ཡི་གེ་བསྐུར། ཡང་ན་ཁ་བྱང་། དེ་ནས་དཀའ་ལས་ཆེན་པོ་ཡིན། དེ་ཡིན་ན་ཡང་ད་དེའི་དུས་སུ་དེ་གི་ཡང་འགྲིག་སྟེ། དེའི་དུས་སུ་གནའ་སྔ་ས་དེ་ནས་ཕྱག་ཅིག་བསྐུར་དགོས་ན་ཡང་ན་ཁ་བྱང་བསྐུར། ཡང་ན་ཡི་གེ་བསྐུར། ཡང་ན་བང་ཆེན་བཏང་། བང་ཆེན་བཏང་ཟེར་ན་ད་ཆར་པ་དེ་འདྲ་མངགས་ཡིན་ཟེར་རེད། དེ་ནི་དེ་ཙམ་གྱི་ད་དེའི་དུས་སུ་འགྲིག་སྟེ། དེའི་དུས་སུ་མི་རྣམས་ཀྱིས་ད་ལྟ་ང་ཚོ་གི་བསམ་རྒྱུ་དྲན་རྒྱུ་འདི་ནང་གནའ་སྔ་ས་གི་མྱི་དེ་ནང་བསམ་རྒྱུ་དྲན་རྒྱུ་ཡིན་ས་ཅིག་མི་འདྲ། དེ་ནི་ད་ལྟ་ང་ཚོས་ཕྱག་རྒྱག་རྒྱུ་འདྲ། དེ་ནས་སྐད་གཏོང་རྒྱུ་འདྲ་ཅིག་བྱེད་དགོས་ན། ད་ཡང་ན་མི་མངགས། ཡང་ན་ཡི་གེ་བསྐུར། ད་ག་འདྲ་བྱེད་དགོས་ན་བསམ། དེའི་ཐབས་ཤེས་དེ་བསམ་བློ་ཅིག་གཏོང་ཟེར་ཡོད། མི་རྣམས་ཀྱི་ཀླད་པ་ལ་དེ་དེ་གི་སེམས་པ་བཅུག་ཡོད། ཁ་པར་ག་འདྲ་ཞིག་རྒྱག་དགོས་ཐེ་གོ། སྐད་འཕྲིན་ནང་ག་འདྲ་ཞིག་འབོད་དགོས་ཐེ་གོ། དེ་ནས་སྔ་ས་ལེ་བ་བརྒྱ་ཙམ་གྱི་ས་མཚམས་འགྲོ་དགོས་ན་ཕལ་ཆེར་དེ་ནས་ཉི་མ་གཅིག་དེ་རུ་བཙལ་མི་བཙལ། ད་ལྟ་ཡིན་ན་དེ་ནས་ཆུ་ཚོད་གཅིག་གཉིས་མགྱོགས་པ་སྤྲང་མོ་ཞིག་སྔ་ཁོ་ཞིག་ཕུད་འགྲོ་ཚུལ་དེ་འདྲ་གི་བསམ་བློ་དེ། ད་ལྟ་ཕྱི་གི་དཔལ་འབྱོར་དང་དེ་ནས་ཚན་རིག་གི་དངོས་པོ་འཕེལ་རྒྱས་སྤྲང་མོ་འགྲོ། ད་ཡར་རྒྱས་ཟེར་དགོས་པ་དེ་ནང་ཡར་རྒྱས་སྤྲང་། དེ་ནས་མི་གི་ལུས་ལ་དཀའ་ལས་མེད་ནི་ཅིག་རྟ་ཟོག་སེམས་ཅན་ལ་དཀའ་ལས་མེད་ནི་ཅིག་ལས་ཀ་ཅི་ལས་ན་ཕར་སྟབས་བདེ་པོ་ཟེར་ནས་ལས་དགོས་བྱུང་། དེ་ནས་དཀའ་མོ་སྤྲང་མོ་དེ་འདྲ་ཞིག་ལས་མི་དགོས་ནི། ད་དེ་འདྲ་གི་སྤྱི་ཚོགས་ཅིག་རེད་དེ་རེད། དེ་ནས་ཕྱི་གི་དངོས་པོ་དེ་འཕོ་འགྱུར་འགྲོ་ཚར་དུས་ནང་གི་མི་ཡི་སེམས་ཁམས་དེ་ལའང་འཕོ་འགྱུར་འགྲོ། མི་གི་སེམས་ཁམས་ཟེར་ན་ད་བསམ་བློ་གཏོང་སྟངས་དྲན་སྟངས་བསམ་སྟངས་དེ་མ་འདྲ་བར་འགྱུར་འགྲོ། དེ་དེ་འདྲ་ཡིན་དུས་ད་ལྟའི་མི་དང་སྔ་སའི་མི་གཉིས་བསམ་བློ་མ་འདྲ་བ་རེད། ལས་སྟངས་བྱ་སྟངས་མ་འདྲ་བ་རེད། ད་ལྟ་གི་མི་རྣམས་ཀྱི་ལྟ་འོང་དུས་གནའ་སྔ་སའི་གི་ཟ་ལུགས་འཐུང་ལུགས་གྱོན་ལུགས་འགྲོ་ལུགས་དེ་ནང་དེ་ནས་མ་འཇོན་པ་དཀའ་ལས་ཆེན་པོ། དེ་ནས་སྡུག་བསྔལ་གྱི་རྣམ་པ་འདྲ། དེ་འདྲ་ཡང་དུས་རབས་21པའི་ནང་ནས་ཡང་ཚར་འོང་ཟེར་ན་དེ་འདྲ་གི་ལྟ་སྣང་ཡོད་རེད། ལྟ་སྣང་འདྲ། སྤྱི་ཚོགས་རྙིང་པ་ལ་ལྟ་སྣང་དེ་འདྲ་ཞིག་དེ་ཡིན་ན་ཡང་སྤྱི་ཚོགས་རྙིང་པ་གི་མི་ད་55ཡར་བཟུང་། དེ་ནས་60་ཡར་བཟུང་། དེ་འདྲ་ཡང་མིན། དེ་ནས་གཅིག་དགུ་30་སོ་ཡར་བཟུང་། 44ཡར་བཟུང་། 55ཡར་བཟུང་། 60ཡར་བཟུང་། 70ཡར་བཟུང་། ད་དེ་འདྲ་ཡང་མིན་བཤད་ཟིག་གི་མི་ཡོད་རེད། དེ་འདྲ་གི་མི་དེ་ནང་གི་སྤྱི་ཚོགས་གསར་པ་དུས་རབས་21པའི་ནང་ལོགས་བཤད་འོང་། ནང་ལ་ཡང་བཤད་འོང་ཟིག་བུ་དང་བུ་མོ། དེ་ནས་བླ་མ་གྲྭ་པ་མི་སྐྱ་ཕོ་མོ་ཚང་མ་དེ་ཁོ་ཚོ་གི་མིག་སྔ་ལ་དེ་སེ་མཛེས་པོ་མཐོང་ནི། མྱིག་སྔ་དེ་སེ་འོང་ནི། མང་བའི་རྒྱུ་མཚན་ཅི་རེད་ཟེར་ན་གོམས་གཤིས་ཁ་ཁ། དེ་ནས་མི་གི་བསམ་བློ་གཏོང་སྟངས་སེམས་ཁམས་ཆགས་སྟངས་འདྲ་དེ་དང་མི་འདྲ་བ། དེ་ཡིན་དུས་ཕན་ཚུན་ཤེས་མཐོང་། དེ་གཉིས་ཀྱི་བར་དེ་ནས་ལྟ་བ་མི་མཐུན། ལོ་ཉུང་ནང་གི་ཟེར་ན་དགའ་དགའ་ནང་བཅོས་ཚར་ཟེར། གཉིས་བཅོས་པོ་བཅོས་སྟངས་བཤད་ཅི་སྤྲོ་ཉན་རྒྱུ། ལོ་ཉུང་ནང་གི་སོང་། ལོ་ཉུང་བུ་དང་བུ་མོ་མི་སྐྱ་ཕོ་མོ་བླ་མ་གྲྭ་པ་སོགས་སོགས། ལོ་ཆེན་པོ་དགའ་དགའ་ནང་གི་ཚོ་ལྟ་བ་འདུག་ལོ་ཉུང་ཐམས་ཅད་སྨྱོ་ཚར་ཟེར། ཅི་སྤྲོ་ཉན་རྒྱུ། ཅི་སྤྲོ་ལྟ་རྒྱུ། དེ་ནས་ལོ་ཉུང་ཚང་མ་སྨྱོ། ལོ་ཉུང་ནང་གི་ཟ་མ་ཟ་ལུགས་སྨྱོན་པ། གོས་གྱོན་ལུགས་དེ་དེ་ནས་སྨྱོན་པ་གྱོན། དོ་མོ་ཁྲག་གི་བྱེད་རྒྱུ། དེ་ནས་ལུས་པོ་ཕྱེད་ཀས་སོང་ཕྱེད་ཀས་མི་སོང་། དེ་ནས་སྐྲ་སེར་པོ་དམར་པོ། དེ་ནས་འདྲ་མི་འདྲ་གི་དུས་རབས་འདི་གི་ནང་ཁུལ་འགྲོ་ལུགས་འདུག་ལུགས་བཤད་ལུགས་ཡོད་ར། སྐད་ཆ་བཤད་ལུགས་སྨྱོ་བཤད་རེད། ལས་ཀ་ལས་ལུགས་སྨྱོ་ལས་རེད། དེ་ནས་ཟ་མ་ཟ་ལུགས་སྨྱོ་ཟ་རེད། སྨྱོན་པ་དེ་འདྲ་ཡིན་དུས་མིག་སྔ་ལ་གཏན་ནས་འགྲོ་མ། མིག་སྔ་ལ་འགྲོ་སྲིད་མེད་གི་ནང་འཇོག་སོང་། མིག་སྔ་ལ་མཛེས་པོ་ཡོད་མ་རེད། དེ་ནས་དེ་ཡིན་དུས་ད་དེ་འདྲ་དེ་སྤྱི་ཚོགས་གསར་རྙིང་གི་འཕོ་འགྱུར་བར་གྱི་མི་ཡི་གི་ལྟ་སྟངས་ཀྱི་བསམ་བློ་གི་ལྟ་བ་ཟེར་གྱི་ད་རེས་ཁྱེར་མ་རེད། མ་ཡིན་འཁོར་བ་མཐའ་ཅི་ཡོད་དེ་འདྲ་ཆུང་ཆུང་ཞིག་ཅང་འཁོར་བཙལ། དེ་འདྲ་ཆུང་ཆུང་ཞིག་ཡིན་ན་ཡང་དེའི་བར་ལ་ང་ཚོས་ནམ་རྒྱུན་བར་བརྟག་དཔྱད་བྱས་བསམ་བློ་གཏོང་དགོས་ན། སྤྱི་ཚོགས་རྙིང་པ་གི་གོམས་གཤིས་དང་ལས་ཀ་ཡིན་ལ། འཛམ་བུ་གླིང་གི་རྒྱལ་ཁབ་དང་མི་རིགས་སུ་དང་སུ་ལ་ཡིན་ན་ཞན་ཆ་ཡང་ཡོད་རེད། ཡོན་ཏན་གྱི་ཆ་ཡང་མང་པོ་ཡོད་རེད། དེ་ནས་སྤྱི་ཚོགས་འདིའི་གི་ནང་ལོགས་ལ་དེ་ནས་སྤྱི་ཚོགས་ཀྱི་འགྲོ་ལུགས་འདུག་ལུགས་དེ་ལ་ཞན་ཆ་ཡང་མང་པོ་ཡོད། ཡོན་ཏན་གྱི་ཆ་ཡང་མང་པོ་ཡོད། ཡོན་ཏན་གྱི་ཆ་དང་ཞན་ཆ་དེ་སོ་སོ་བླང་དོར་བྱེད་ཤེས་ཀྱི་གལ་ཆེ། སྤྱི་ཚོགས་འདིའི་ནང་བཤད་ཚོང་ཟིན་མི་དེ་གི་སྤྱི་ཚོགས་འདིའི་ནང་ལ་གོམས་པ་ཆགས། སྤྱི་ཚོགས་འདིའི་ཐོག་ལ་དེ་ནི་འགྲོ་ལུགས་འདུག་ལུགས་ཟ་ལུགས་དེ་ཡང་ཡོན་ཏན་ཅན་དང་ཡོན་ཏན་མེད་མཁན་གྱི་མི་གི་ལས་དང་ཟ་སྟངས་སྤྱོད་སྟངས་དེ་འདྲ་གཉིས་ཡོད་པ་དེ་ཤེས་ཏེ་བླང་དོར་བྱེད་ཀྱི་གལ་ཆེ། དེང་སང་དཔེར་ན་རླངས་འཁོར་གཏོང་ལུགས། དེ་ནས་ཁ་པར་བྱེད་ལུགས། དེ་ནས་སྐད་འཕྲིན་རྩེད་ལུགས་དེ་སོགས་ལ་ལེགས་ཆ་ཆེན་པོ་ཞན་ཆ་ཆེན་པོ་ཡོད། ཞན་ མཚོན་ཆ་དེ་ཚོ་ཕུ་བཏབ་ནས་ལག་ཆ་དེ་ནང་ཚུར་ལེན་ཐུབ། ཆོས་ཟེར་རྒྱ་ཆེན་པོ་ཅིག་ཅི་མ་ཤེས་ན་འགྲོ་བ་མི་གཅིག་གི་ལུས་ལེན་ཚར་དུས་དེ་འདྲ་དེ་ཤེས་ཐུབ་དགོས་མ་གཏོགས་མི་གི་མཚན་ཉིད་འདྲ་ཅིག་ཚང་ཡོང་། མི་གི་ནང་ནས་སྨྱོན་པ་དང་འཇའ་བོ་འདྲ་གླེན་པ་ལྐུགས་པ་འདྲ་འདྲ་དེ་འདྲ་ཅིག་རེད། ཆོས་དོ་ན་ཕ་ཟད་དུ་ཕ་ཟད་ཆེ། དེ་ཡིན་དུས་དེ་ནས་བཟང་ངན་བླང་དོར་ཤོག་ཤེས་རྒྱུ་གལ་ཆེ། དེང་སང་ལ་སློབ་སྦྱོང་ལ་ཡིན་ན་རྒྱ་ཕྱི་ནང་གི་རིག་གནས་དེ་འདྲ། དེ་ནས་གང་ཤེས་ལ་ཡིན་ན་ཡ་རབས་སྤྱོད་བཟང་གང་ཤེས། མ་རབས་གདུག་རྩུབ་ཀྱི་སྤྱོད་ལམ་གང་ཤེས། དེ་ལ་བླང་དོར་བྱེད་རྒྱུ་དེ་གལ་ཆེ། ནི་རྒད་པོ་ཐམས་ཅད་ཀྱི་དུས་རབས་གསར་པ་འདི་གི་འགྲོ་ལུགས་འདུག་ལུགས་ཟ་ལུགས་གྱོན་ལུགས། དེ་ནས་ཕྱི་རབས་བུ་ཚ་ཐམས་ཅད་སྨྱོན་པ་རེད་བསམ་གྱི་ཡོད། འདི་ཚོ་ཚང་མ་སྨྱོན་པ་རེད། འདི་ཚོས་བཤད་རྒྱུ་དེ་སྨྱོ་གཏམ་རེད། འདི་ཚོས་བསམ་རྒྱུ་དྲན་རྒྱུ་དེ་བསམ་ལུགས་དྲན་ལུགས་ཕྱིན་ཅི་ལོག་པ་རེད། དེ་ནས་ང་ཚོ་གནའ་སྔ་ས་དེ་འདྲ་ཡིན་མི་གདའ། དེ་ནས་ད་འདི་ཚོ་གི་ཅི་ཟེར་ཡིན་མི་ཤེས། ཅི་བྱེད་ཡིན་མི་ཤེས། ད་འདི་ནང་དུ་མཉམ་དུ་འཚོ་བ་སྤྱོད་ལས་འདི་ག་ཤེད་བོད་འགྲོ་ང་རུ་གེར་མ་དགོས་འདུག་རེད་དགའ་ས། ཡང་ན་ད་ཕེ་ཤི་སོང་ན་འདོད་འདྲ། དེ་འདྲའི་བསམ་བློ་འཁོར་ལྡན་གྱི་དཀའ་ངལ་འཕྲད་ལྡན་གྱི་ཁ་སང་གི་དེ་འདྲ་གི་བསམ་བློ་དེ་དཀའ་ངལ་དེ་ང་རང་རང་རང་གི་བཟོས་དགོས་མ་གཏོགས་དཀའ་ངལ་དེ་སྡེ་བའི་ཚོ་སྐད་ཡོང་ན་འོང་ཟིན་དེ་འདྲ་ཅིག་དེ་ཡིན་དུས་མ་གཞི་ཁོ་རང་སྤྱི་ཚོགས་ལ་འཕོ་འགྱུར་འགྲོ་འགྲོ་རྒྱུ་ཡི་ཐེངས་མ་བྱེད་མཁན་ཤིག་དེ་གིན་ག་ན་རེད་འདུག་དེ་འདྲ་རེད་བསྡད་ན་ཚང་མ་འདུ་བྱེད་མི་རྟག་པ་འཆི་བ་མི་རྟག་པ་ཚེ་མི་རྟག་པ་དེ་ནི་ངོ་བོ་དེ་ཡིན་དུས་འཕོ་འགྱུར་འགྲོ་རྒྱུ་ཡོང་དགོས་པ། སྤྱི་ཚོགས་གསར་པ་གི་དེ་ནི་བུ་དང་བུ་མོ་ཡིན་ན་འདྲ། བླ་མ་གྲྭ་པ་ཡིན་ན་འདྲ། དེ་ནི་ཁོ་རང་ནང་སྤྱི་ཚོགས་གསར་པ་འདིའི་ནང་ལོང་ཐུབ་ལ་ལག་ཆ་དང་ཞན་ཆ་གཉིས་ཡོད་ར། ལག་ཆ་གི་ནང་འགྲོ་ཐུབ་ལེན་བྱེད། དེ་ནི་འཛམ་བུ་གླིང་གི་མི་ཡོངས་སུ་རྫོགས་པ་དེ་སྤྱི་ཚོགས་གསར་པའི་གི་གང་ཞིག་གི་གོམ་པ་སྤོ་འགྲོ་ཟེར་ར། ཕྱིའི་བུ་དང་བུ་མོ་ཚ་བོ་ཚ་མོ་ཡ་བཟང་ཅིག་དེ་ནི་སྤྱི་ཚོགས་རྙིང་པའི་གི་གང་ཞིག་ཁེ་རུ་ཆ་གནས་འདུག་དགོས་མཛད་ཟིག་ཤེས། ཁྱོད་ཀྱི་ཨུ་ཚུགས་ག་ས་རྒྱག་ཟིག་ཀྱང་རྒྱལ་ཡང་ཐུབ་ཀྱི་མ་རེད་ལ། རྒྱལ་ཐུབ་ན་ཡང་ཕན་ཐོགས་ཅི། རྗེས་ལུས་ཁུ་ཟས་ཀྱི་མ་གཏོགས་ཅི་ཡོད་རེད། གྲོང་ཁྱེར་ནང་འགྲོ་མི་ཤེས་ཟེར་གྱི། ཟ་མ་ཟ་མི་ཤེས། སྨན་ཁང་ཉུལ་མི་ཤེས། དེ་ནས་སྨན་བསྟེན་མི་ཤེས། སྒོར་མོ་ཡོད་ན་ཡང་སྤྱོད་མི་ཤེས། སྤྱོད་ན་ཡང་སྤྱོད་ལུགས་ཕྱིན་ཅི་ལོག་དེ་ནས་སྡུག་བསྔལ་རེད། དེ་དེ་ཡིན་དུས་སྤྱི་ཚོགས་རྙིང་པ་གི་མི་ཐམས་ཅད་ཕ་མ་ལ་བུ་བརྒྱུད། ཕ་མས་བུ་བརྒྱུད་ལ་བྱམས་སྐྱོང་ཚུལ་དེ་སེམས་བསམ་གྱིས་མི་ཁྱབ་པར་སྐད་མ་དགོས། དེ་ཡིན་ན་ཡང་སྐྱོང་ལུགས་དྲང་མོ་ཤེས། དེ་ནས་ལོ་ཉུང་ཡ་ས་ཐམས་ཅད་ཀྱི་རྒན་རབས་ཐམས་ཅད་ཁ་ཚུར་གྲོགས་འདུག་ཁ་གྲོགས་མང་སྐད་མང་སེམས་མང་ཅི་ཤེས་ཟེར་ན་སྔ་ས་ཉིད་ཆེ་ནོ་འཇའ་བོ་ལྐུགས་པ་གླེན་པ། ཆེ་ནོ་གི་དུས་ཅི་ཡོད་ཟེར། ཆེ་ནོ་གི་དུས་ལ་བློ་མེད་ཆོ་མེད་ཟེར། ད་ནི་ཅི་ཞིག་དགའ་དྲི་མེད་ཁ་ཕོ་མེད། ཆེ་ནོ་བཙོག་པོ་ཅན། ད་ནི་པག་ལོག་ཅན། ཁེ་ཆེ་སྟག་ཆེ། ཕྱི་ནང་ལ་ཡང་བཤད་ཅི་ཡོད་ཟེར། ངས་ཕྱི་ནང་ལ་ཡང་བཤད་མེད། ཚོ་རེ་ག་རེ་རྒན་རབས་ཐམས་ཅད་ཁ་ཚུར་གྲོགས་འདི། དེ་ནས་སེམས་ཀྱི་གནས་ཡིན་ན་ཕ་ཅོག་ལོང་དེ་དེ་མང་པོ་ཡོད་ར། དེ་འདྲ་ཡང་མང་པོ་ས་གནས་ག་རེ་ག་གི་ལ་ང་ཚོ་བོད་ལུང་པ་བསམ་བློ་གཏོང་ན་དེ་དེ་ཡིན་ན་དེ་དེ་དེ་ནས་དུས་རབས་21པའི་གི་བུ་ཚ་ལོ་ཉུང་ཡིན་རྒྱུ་ད་ང་རུ་ཤོང་པོ་དང་འགྲོ་ལུགས་འདུག་ལུགས་སྤྲང་མོ་ཅིག་ཤེས་བསམ་གཏོང་ཟེར་རེད། ཤོང་ཆེ་ལ་ཡ་རྒྱ་བདེ་ཤོང་ལ་བདེ་སྲིད་བདེ་རྒྱུ་རུ་མ་གི་ཤོང་པ་ཡོད་དགོས་ཏེ་ཤོང་རྒྱུ་དེ་ལ་ཤོང་ཚོད་ཅིག་ཡོད་རེད་དམ་ཤོང་། སོང་ནས་དེ་ནས་གྲོང་ཁྱེར་གྱི་ནང་དུ་ན་ཉོ་ལོས་ཡོད་མ་རེད། ཉོ་ལོས་ཉོ་ལོས་དེ་ཟ། ཁོ་གང་དུ་འཇི་ཧོ་དེ་ཟ། ཡ་ཟ་གོ་དེ་ཉོ་ལོས་ཅོ་ཅོ་ཞིག་ཟ། དེ་ནས་བ་གོ་ལོང་ཆོག་དེ་ནང་ལ་དེ་ནས་ཧོ་འོ་མ་འདྲ་འདྲ་དེ་འདྲ་དེ་དེ་ནས་དྲི་མ་སྣང་དུ་ནི་ཕེ་ཉོ་ལོས་དྲི་མ་བྲོ་ནི་ཟས་ལྷག་འཐུང་ལྷག་ཅི་ཙོག་འོང་ཉིན་དེ་ནས་མ་ཉན་མ་ལོ་ཐམས་ཅད་ཟ་ཚེ་འོ་མ་ནང་དེ་དྲི་མ་ཆ་དེ་རུང་ཁ་རོ་རྒྱ་གྲོང་ནས་བཙོང་དུ་འཇོག་མ་དེ་ཟོག་འོ་མ་ཡོད་རེད། ཡིན་གྱི་ཟོག་འོ་མ་ནས་མ་རེད། དེ་ཡིན་ན་སྨན་རྩྭ་ཟ་ཟ་ཁ་ཡོད་ཆོས་ཁ་ཡོད་མ་ལ་བ་གོ་ལོང་ཆོག་ནི་ཁ་མི་ཆུ་དེ་བདག་པོ་ཡང་གྲོང་ ཐམས་ཅད་ནི་ཁ་འཐོར་བཅུག་ནས། དེ་ནས་སྙིང་སྔོན་པོ་གི་མེ་ལྟ། ཆུ་གི་སྔོན་པོ་གི་ཡར་ལྟ། དེ་ནས་གློག་བརྙན་གཅིག་ཡར་སྒོ་ཕྱེ། ཡང་ན་ཁ་པར་དུ་སྒོ་ཕྱེ། དེ་ནས་དབུགས་རིང་བ་འཇུག་པ་ཕྱེ། དེ་ནས་འབྱུང་ལྔའི་འཇིགས་པ་གྲོང་དུ་གཏད་དེ། དེ་ནས་ཕ་རྒྱ་ཕུ་ནང་འགྲོ། དེ་རིང་ཟ་རྒྱུ་རེད། དེ་རིང་ཟ་རྒྱུ་རེད། སང་ཉིན་ཟ་རྒྱུ་སང་ཉིན་ཉོ། བུ་མོ་ཐམས་ཅད་དེ་ནས་ཡོང་བུ་གོ་རྒྱུ་འདྲ་ལ་རྒྱུ་ཚོང་ཕོག་རྒྱུ་འདྲ་ཅིག་རེད། འོ་འདི་རྒྱུ་གི་རྒྱུ་ཡང་བཟོ་ཐོན་ཟེར་ན་རྒྱུ་མཁོ་མཁོ་དེ་རྒྱུ་མི་དགོས་ནམ་བྱོས་ན། དེ་ནས་ཅི་ཁོ་མཆོད་པ་དང་ཞབས་འདྲེན་ཞུ་ཐུབ་ན་ནི་ཅི་ཁོ་ཤེས་མི་རེད་ལ། དེ་ཡིན་ན་རྒྱུ་དགོས་ལོས་དགོས། དེ་ནས་སྡེ་མང་ཚོགས་ནི་ཡིན་མཁོ་བ་བཟའ་ཚེ་རོགས་དཔང་པོ་རྒྱུ་མང་པོ་ཡོད་རེད། ང་ཚོ་བླ་མ་གྲྭ་པ་དང་འདྲ་མ་རེད། དེ་ནས་གསོག་རྒྱུ་ཡིན་ས་དེ་ནས་ལས་རྒྱུ་བཅའ་རྒྱུ་མང་པོ་ཡོད་རེད་ད། དེ་ཡིན་དུས་རྒྱུ་གསོག་གི་རེད། དེ་ཡིན་ན་ད་ད་རེས་དངུལ་ཅིག་ཡོད་འོང་ན། སྒོར་མོ་འདྲ་ཁྲི་གཅིག་ཚད་ཅིག་ཡོད་འོང་ན། གླ་འདྲ་རྒྱག་ཚོང་འདྲ་རྒྱག་རྩམ་པ་འདྲ་ཀོ་དེ་འདྲ་ཡོད་མཁན་སྔོན་ད་རེས་འདི་ཡོད་ཟེར་ནས། དེ་ནས་འཕྲུལ་རྟ་བཅོས་ན་འཕྲུལ་རྟ་ཆེ་ལ། དེ་ནས་དེ་སྤོ་སྤོ་རྩེ་ལས་སྦི་དྲ་གྲོལ་དུ་ཤོད་འགྲོ། ཕེ་འཕྲུལ་རྟ་དེ་ལ་ཅི་ལྟ་འདྲ་བྱས་ནས་ཕར་ཕྱག་འཚལ་ལས་འདྲ་བྱས་སྒོར་སྒོར་འདྲ་ཞིག་གཏོང་འགྲོ་འགྲོ། དེ་ནས་ག་ན་དེ་ལྟ་ཡིན་ན་ཡུལ་རྒྱ་རྒྱུག་ཅིག་ལ་འཕྲུལ་རྟ་ལུག་ལན་ཚ་ཅིག་ཡོང་ན། ད་འཕྲུལ་ཆས་ཅིག་ལུག་ལན་ཚ་ཞིག་གཏོང་རྒྱུ་ངེས་བསྡད་རེད་ལ། དེ་གཏོང་ག་ན་དེ་ལྟ་ཡིན་ན་ཡང་ན་རྒྱ་བ་ཚོང་ཅིག་ཡང་ན་རྒྱ་དོད་ཚ་ཅིག་ཚོང་ཁང་ནང་མ་ལོག་མ་ཉན་ཟེར་འདྲ་དེ། དེ་ནས་གྲི་གི་ནང་རྩ་མ་རྩ་ཟེར་མ་འདྲ་ལྟོ་ལྕགས་ཟེར་མ་འདྲ་དེ་ཡོད་ལ་ཁུ་ཉོ་ཁུ་ཀ་འདྲ་ཆེ་བར་དེ་སྒོར་མོ་ཐམས་ཅད་དེ་ན་ཕེ་ལོ། དེ་ནས་རྒྱ་ཚོང་པ་དེ་ཡོད་ཤོག་ཤོག་དེ་ཤོར་འགྲོ་ཅིག་ཚ་སོང་ད། ད་སོང་ནས་ན་རྒྱུ་ཚ་ཅི་ཞིག་རེད་ན་ཡང་ག་ན་ཡིན་ན་ཡ་རྒྱུ་མི་རྒྱུ་ངུ་ཤེས་རྒྱུ་ག་ར་ག་གྲོང་ཚ་ཅི་གེ་གྲོང་མི་ཅི་ཤེས་རྒྱུ་ཡོད་འཇོག་པ་ཤ་ཅིག་ཅི་དོ་ཅི་ཞིག་ཅི་དོ་ཟེར། དེ་ནས་ཤི་རན་དེ་དེ་ནས་ནི་བུ་ལོན་ད་ཕ་རིན་པོ་གོང་དུ་སྤྲད་སོང་བོད་གླ་ཕོགས་དུ་སྤྲད་ཟེར། དེ་འདྲ་གི་སྐོར་ལ་ཕེ་བསམ་བློ་ཞིག་གཏོང་དགོས་ན། ད་ང་ཚོ་བོད་མི་རིགས་འདི་གི་ཟ་ལུགས་འཐུང་ལུགས་གྱོན་ལུགས་སྤྱོད་ལུགས་དེ་རྒྱ་མང་ཤོས་དེ་གི་འདུག་དེ་ནས་འཛམ་བུ་གླིང་གི་མི་རིགས་གཞན་དག་ས་གནས་གཞན་དག་གྲོང་ཁྱེར་གཞན་དག་དེ་ནང་གཅིག་ལྟ་ཁོ་ཐག་ཕ་རྗེས་ལུས་སྤྲང་མོ་ཐེབས་ཡོད། རྗེས་ལུས་སྤྲང་མོ་ཕ་རྗེས་ལུས་ནང་ལ་རྗེས་ལུས། ཆོས་སློབ་སྦྱོང་གལ་ཆེན་པོ་རེད་དེ། དེ་སོགས་མ་ཡིས་ཤེས་ཐུབ་ཀྱི་རེད། འཇིག་རྟེན་མི་གི་འགྲོ་ལུགས་དེ་འཇིག་རྟེན་མི་གི་མ་ཤེས་ཤིག་དང་མི་འདྲ་ཅི་ཡོད་མ་དེ་དེ་ཡིན་འདུག་དེ་ནས་རྒྱུ་ཟས་ལོངས་སྤྱོད་སྒོར་མོ་འདྲ་ཅི་དག་ཡོད་བྱུང་ན། དེ་ནས་ཡག་དེ་གི་སོང་ནས་ཤི་ཡག་ཐེན་ད་དེ་ཅི་དག་ཡོང་འདྲ་ཐེན་འོང་ན། དེ་ནས་ཆོས་མཆོད་པ་བྱས་ན་འོ་པ་བྱས་ན། དེ་ནས་ཁྱོད་རུ་ཟ་རྒྱུ་འཐུང་རྒྱུ་བྱས་ན་འོ། དེ་ནས་ཆོས་ཁ་རྗེ་ཆོས་བྱས་ན་དེ་བྱེད་རྒྱུ་ཡོད་ར། དེ་བོད་མི་དེ་ད། དེ་ནས་འདི་ཅི་ཟེར་དགོས་རྒྱུ་ཁ་ལ་ཟེར་གི་ན་འདྲ། དེ་ནས་ཁྱིམ་ཚང་དེ་ཡག་མོ་མ་རེད་ཅིག་ཁོ་དོ། དེ་ང་ཚོ་བོད་ནང་པ་སངས་རྒྱས་པའི་གི་བླ་མ་གྲྭ་པ་ཐམས་ཅད་ཀྱི་ད་བོད་མི་གི་ཁྱིམ་ཚང་ཐམས་ཅད་ལ་བརྟེན་ནས་ར། ད་རྒྱ་ནག་འདྲ་རྒྱ་གར་འདྲ་ཕྱི་རྒྱལ་འདྲ་རྒྱ་ཆེན་པོ་འགྲོ་ཐུབ་མཁན་མཇལ་ཐུབ་མཁན་དེ་འདྲ་ཞིག་ནི་རྒྱ་ཆེན་པོ་བླ་ཆེན་པོ་བ་ཅི་རེད་མ་གཏོགས། ང་ཚོ་བོད་ཡུལ་དུ་ཅི་ལ་འཁོར་བསྡད་མཁན་ཐམས་ཅད་བླ་རྒན་གྲྭ་རྒན་ཐམས་ཅད་དེ་ནི་བོད་ཁ་གདོང་བསྟན་དེ་རེད། རྡོག་རྡོག་ད་དེ་རེད། དོན་དག་ཕེབས་མ་རྒྱན་ཕེབས་འོང་ན་དེ་ནི་གཞི་བདག་སྤྲང་པོ་རེད་སོང་ན། དེ་ནི་ཡན་ནས་ཕོ་བ་ལྟོ་བོ་ཟེར་དཔེ་ར། དེ་ནི་ཟ་རྒྱུ་འཐུང་རྒྱུ་ཅི་མེད། དེ་ནི་ཤ་ཟས་ཉི་ཤོག་སོང་ནི་ཤ་ཁ་རེད། དེ་ནི་ཤ་ཟས་ཉི་ཤོག་དེ་ནི་གཅིག་ཟེར་དུས་ཁྱོད་བསད་སང་ཟེར་མི་འདྲ། གཅིག་ཟེར་དུས་ང་བསད་སང་དེ་བསད་ཐོ་རེད་བསད་ཡོད་རེད། དེ་ཐ་ཤལ་སྤྲང་མོ་ལ་ད། དེ་ནི་ཁ་རེ་དེ་ནང་མེ་ལི་ཤི་ལེ། དེ་ནི་ཆོས་སྤྲང་མོ་བྱས་བ་ཟེར་ན་ཡ་ཆོས་ནི་ཤི་ག་ན་དོ་ག་ན་ར། ཟ་ལུགས་འཐུང་ལུགས་སྤྱོད་ལུགས་ཕེ་ནོར་ཕོ་མ་བཞེས་གོས་སྣོག་ཕོ་མ་བཞེས་སོ་ནོར་གཏོང་མ་ཤེས། ཉེ་དུ་བསོད་ཟད་དེ་ཡིན་ཆེ་ཐེ་ཁོ་ཇི་སྲིད་ནས་ཁུར་དེ་འདྲ་རེད་སོང་ཟེར་མ་གཏོགས། ཁོ་ཞབས་འདྲ་བྱེད་རྒྱུ་ཟས་ལ་ཞེན་ཆགས་མེད་ལ་བྱེད་ཆོས་པ་བྱེད་ག་ན་དོ་ག་ན་སྒོམ་ས་ནི་ལྟ་བ་སྟོང་ཉིད་བྱེད་ལ་རྒྱུ་ཟས་ལོངས་སྤྱོད་ལ་དེ་ནས་ཞེན་ཆགས་དྲག་སོང་ཟེར་དེ་དེ་འདྲ་མ་ལ། དེ་ནས་ཅི་ཞིག་ཡོད་དགོས་དུ་མ་ཉིད་ཡོད་དགོས་དུ་ཟེར། དེ་ནས་ཚང་མ་མི་ཁ་སྤྲང་མོ་ཅིག་བཏང་ནས། དེ་ནས་ཕ་རྒྱ་ཆེན་པོ་སྤྲང་མོ་ཅིག་ཟ་གོ་དྲན་ནས་སོང་ནོ། ང་ཚོ་ལ་ཡོད་ར་འོང་མི་རིགས་གཞན་དང་མ་འདྲ་ལ་སོང་ནོ་འདྲ་ཆ་ལོང་རེད། དེ་ནས་ཟ་རྒྱུ་ཅིག་ག་ནས་རྙེད་ཡོང་གི་རེད་བསམ་མི་ཅིག་དེ་ནས་རྙེད་ཡོང་འདྲ་ཡིན་འདུག་ཨོ་སེམས་ནས་དེ་ནས་བརླག་རྒྱུ་སྤྲོ་རྒྱུ་དེ་ནི་དཀའ་ལས་ཆེན་པོ་རྒྱག་ཡོད་ཅིག་བོད་མི་གི་རྒྱུ་ཟས་འདི་ཕལ་ཆེར་སྡུག་རུ་མོ་སོང་ཆུང་ཆུང་ཟེར། དེ་ནས་ཤ་ཟད་ཁྲག་ཟད་ཆུང་ཆུང་ཡང་ཐོན་ཡོང་ཟིན་འདྲ་ཅིག་རེད་མ་གཏོགས་ལས། དེ་ནས་ཞི་མོ་མ་གཅིག་དང་ཞིམ་པོ་མ་གཅིག་དང་ག་ན་དང་ག་ན་རེ་ཡོད་མོ། ཁ་རག་ད་ར་ཞུགས་ཟིན་འདྲ་བྱས། དེ་ནས་མི་སེར་ཐམས་ཅད་དེ་ནས་ལས་ཀ་རྒྱབ་འོང་ཟིན་ཆེན་རེད་ནས་ར། དེ་དེ་འདྲ་དེ་ལས་ཀ་རྒྱབ་དཀའ་ལས་རྒྱབ་ལས། དུས་རབས་21པའི་གི་ནང་དུ་ལས་བྱེད་ཟེར་གི་བུ་དང་བུ་མོ་ཕལ་ཆེར་ཚེ་ད་སློབ་གྲྭ་འགྲིམ། བོད་ཀྱི་ཆོས་དང་ཕལ་ཆེར་དང་དེ་རིག་གནས་དང་གང་ཤེས་ཡོད་མ་རྩ་ཤེས་ཐུབ་ཟེར། དེ་ཚོ་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ། བོད་ཀྱི་གནའ་སྔ་ས་ལ་ད་ལྟ་མི་ཕལ་ཆེར་ཚེ་ཡ་ས་ཐམས་ཅད་དེ་ནས་གོང་དུ་ངས་ཟེར་ལ་གནའ་སྔ་ས་ཉིད་ཐམས་ཅད་ཅི་ཡོད་ཅི་ཉན་ཅི་བ། དེ་ནས་གནའ་སྔ་ཟེར་དེ་སྡུག་མོ་གྲོང་མི་ཡིན་ནོ་ཤ་དེ་གནའ་སྔ་ཟེར་གི་ལས་ཀ་ཚང་མ་ཡག་མོ་རེད་ཟེར་ཐུབ་མ། བོད་ལ་དེ་ནས་སྤྱི་ཚོགས་རྙིང་པ་དུས་ལ་པ་སྡེ་ཚན་འདྲ་དང་གློག་འདྲ་དང་དེ་ནས་གློག་འཁོར་འདྲ་དང་གནམ་གྲུ་འདྲ་དང་དེ་འདྲ་མེད་པའི་དུས་སུ་འཛམ་བུ་གི་རྒྱལ་ཁབ་ཕལ་ཆེར་སེལ་ཡོད་མ། འཛམ་གླིང་གི་རྒྱལ་ཁབ་ཕལ་ཆེར་དེའི་དུས་སུ་དེ་དེ་འདྲ་ཡིན་དུས་བོད་དེ་ཤ་རེ་གནའ་སྔ་ཟེར་ནི་ཁུ་རུ་རྗེས་ལ་ཁུ་སོང་དེ་འདྲ་ཡིན་མ། རྗེས་ལ་ཁུ་ཅི་དེ་ངི་རི་ནོ་དུ་ཁུ་ཕོ་མི་ཟིན་དུ་ཅི་དེ་ངི་རི་ནོ་དུ་མི་བྱེད་མིན། སོ་སོ་གི་ཤེས་ཀྱི་སྤྱོད་ལམ་གང་ཤེས་ཟ་ལུགས་འཐུང་ལུགས་གྱོན་ལུགས་རྒྱུ་ཅ་ལག་ཆས་གོས་ཟས་དེ་ཚོ་ཚང་མ་ངི་རི་ནོ་དུ་འགྱུར་འགྲོ་ཟིན་ག་ད། ནང་གི་མི་གི་བསམ་མནོ་གཏོང་སྟངས་སེམས་མནོ་གཏོང་སྟངས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་མཁན་འདྲ་གྲོགས་ལྡན་ཟེར་མཁན་འདྲ་དེ་ནི་དེ་ཚོ་ཚང་མ་ངི་རི་ནོ་དུ་འགྱུར་འགྲོ་ཟེར་རུང་འགྱུར་རྒྱུ་དེ་ཕོ་མི་ཟེར་དང་དེ་ནི་བོད་མི་རིགས་ལ་ཞབས་འདྲེན་བྱེད་འགྲོ་མི་དེ་སུ་རེད་གང་རེད་ལྟ་དགོས་རྒྱུ་ན་དུས་རབས་21པའི་ནང་བཤད་ཟེར་མཁན་ངི་རི་ནོ་རེད་ད་འགའི་བསམ་བློ་ལྷོད་ལྷོད་ཞིག་བཏགས་ཤག་ཤག་གནའ་སྔ་ཟེར་མི་དེ་ནང་གི་ཁོ་རུ་གི་ཟ་ལུགས་འཐུང་ལུགས་གྱོན་ལུགས་འགྲོ་ལུགས་ཡུལ་སྲོལ་གང་ཤེས། དེ་ནས་སྔ་སའི་གི་དུས་ལ་ཁོ་རུ་འཛམ་བུ་གླིང་རྒྱལ་ཁབ་སུ་དང་སུ་མི་རིགས་སུ་དང་སུ་ཡིན་ན་ཡོད་བསྡད་ཟིག་དེའི་གི་དུས་ཁོ་རུ་གི་རིག་གནས་གང་ཤེས་དེ་བོད་ལ་ཆ་ཚང་ཁོ་རུ་ཡོད་བསྡད་ཟིག་དེ་ནས་ཉམས་མ་སོང་ཟིག་ཤོར་མ་སོང་ཟིག་ཡག་པོ་བྱས་ཡོད་བསྡད་ཟིག་དེང་སང་ད་རིག་གནས་གང་ཤེས་ཕལ་ཆེར་ཟེར་དེ་ཅི་ཤེས་ཟེར་མ་རེད། དེ་མི་དགོས་ད་ས་ཤེས་ཀྱི་བུ་དང་བུ་མོ་ཕལ་ཆེར་ཟེར་གི་བོད་སྐད་ཅིག་རྒྱག་ཤེས་ཟེར། དེ་ནས་ཕ་མ་བོད་མི་ཡིན་པ་བུ་རྒྱུད་བོད་མི་ཡིན་པ་ཚང་མ་རྒྱ་སྐད་རྐྱང་རྐྱང་བཤད་རེད། ད་དེ་སོགས་ཡིན་སྐྱོ་པོ་དང་བོད་མི་གི་རིག་གནས་དང་གང་ཤེས་ལ་ཞབས་འདྲེན་དེ་ནང་རེད། དེ་ནི་ད་དུང་ཡང་ངི་རི་ནང་གི་བསམ་དོན་ནི་ཅིག་གྲོགས་མོ་འཇན་དེ་ནང་གི་གྲོགས་མོ་བཞི་དེ་ཤོང་མདོག་མདོག་ཟེར་ཁ་པར་རྒྱག་རྒྱུ་དང་ཁ་པར་རྩེ་རྒྱུ་དང་རླངས་འཁོར་གཏོང་རྒྱུ་འདྲ་གློག་ཀླད་རྒྱག་རྒྱུ་འདྲ་གནམ་གྲུ་ནང་འགྲོ་རྒྱུ་འདྲ་དེ་འདྲ་གྲོགས་མོ་འཇན་དེ་ནང་ཤ་རེད་དེ། ངི་རི་ནང་གི་ཁ་པར་མི་དགོས་ཁོ་ཅི་ཐོན་ཡོད་རེད་དོ། ཁ་པར་ཁོ་ཅི་སྡེ་པ་གི་བཟོ་གྲྭ་ཆེན་པོ་དང་རིག་གནས་ཆེན་པོ་དེ་ནང་བཟོས་ཡོང་དེ་ནང་ག་རུ་ཁོ་ལ་ཡག་རྒྱུ་མི་རྒྱུ་ཞིག་ནོ་རེད། འཛུམ་མི་ཚོ་གི་ཅི་ཐོན་ཡོད་དེ་ཁོ་རྒྱུ་ཅན་གི་དེ་དེ་ནི་རིག་གནས་གང་ཤེས་ནང་བསམ་བློ་གི་ལྟ་བ་དང་བཅས་པ་ཕུད་ཤོག་དེ་ནི་ད་དུང་ཡང་སྔ་སེ་དེ་ནི་སྡུག་སྣང་གྲོང་གཅིག་ནི་མི་གི་རུས་ཀ་འདྲ་བོ་དེ་མེད་པའི་རྟགས་ར་ད། གཉིས་ནི་ཁོ་རུ་བསམ་མནོ་གཏོང་མི་ཤེས་འདུག་དེ་ནི་དེ་ཡིན་འདུག་དེ་འདྲ་དེ་ཞེ་གི་མ་གི་བསམ་མནོ་གཏོང་། དེ་ནི་ནམ་རྒྱུན་ལ་དེ་ནི་ཚེ་སྲོག་དང་འདོན་འདྲ་མ་ཟེར་ན་གླ་རྒྱག་རླངས་འཁོར་གཏོང་ཡག་རྒྱུ་མི་རྒྱུ་ཉིན་རྒྱུ་མཚན་རྒྱུ་སྒོར་མོ་ཚོམ་བུ་ཡོང་ནི་ཆང་འཐུང་གཏོང་ཐེངས་དེ་ནི་ཆང་རོགས་རོགས་ཞིག་ཉི་མ་ཡག་སོང་རེ་ཕེ་བཤད་ཕེ་ཏོ་དེ་འདྲ་བཟོ་འདུག་མི་མང་པོ་ཡོད་རེད། དེ་ཚོ་ཚང་མ་འཇའ་བོ་རེད། ནོར་འཁྲུལ་སྤྲང་མོ་རེད་ཚར་ར། ངེས་པ་ཅན་དུ་རང་རང་སོ་སོ་དང་བཅོས་བསྒྱུར་བྱེད་དགོས། བཅོས་བསྒྱུར་བྱེད་རྒྱུ་དེ་རང་རང་སོ་སོའི་དོན་དག་རེད་མ་གཏོགས་སུ་གཅིག་སུ་གཅིག་རེ་བ་བྱེད་འདུག་གི་མ། དེ་འདྲ་ཡིན་འདུག་དེ་ནས་ལེ་ཤ་དེ་ཚོ་ནི་དེའི་ཁ་ལ་དེ་ནས་ཆོས་ཉམས་ལེན་བྱེད་ཆོས་སྒྲུབ། ཆོས་ཟེར་རྒྱུ་དེ་སློབ་སྦྱོང་མང་པོ་བྱེད་དགོས་རེད་མ་གཏོགས་ཁ་རོག་ཆོས་སྒྲུབ་རྒྱུ་ཡོད། ཁྱེད་རྣམས་ཕལ་ཆེར་ཟེར་གི་དྲན་ན་ཆོས་ཟེར་རྒྱུ་དེ་མོ་ཡག་མོ་ཅིག་ཐིག་ན་ཆོས་ཡིན་ནོ་ཁ། མོ་མ་ཐིག་ན་ད་ཆོས་དེ་རེད་ཟེར། ད་དེ་རིང་མོ་ཐིག་ཡོད་མ་ད་ང་ཚོང་ཉན་འགྲོ་ཚར། ད་སངས་རྒྱས་ཀྱི་ཆོས་སུ་སྤྲོ་མི་ཡོད་ཟེར། ད་དེ་རེད། ད་སྐྱབས་པ་ཅི་ཡོད་བསམ་དེ་འདྲ་བསམ་མནོ་གཏོང་མཁན་ཡོད། དྲན་ཤོག་ཟེར་ཡོད་ཁོ་ཡོད་མ་དེ་འདྲ། ཁྱེད་ཆོས་ཅུང་ཤེས་ཡོད་མ་ཅི་ཟེར། ཁྱེད་ཆོས་ཟེར་རྒྱུ་དེ་མོ་རྒྱག་རྒྱུ་འདྲ་དང་མངོན་ཤེས་བཤད་རྒྱུ་འདྲ། དེ་དག་ཏོག་དང་ལྕགས་ལ་སོགས་པ་ལ་དྲན་འདོད་ལྟ་རྒྱུ་འདྲ། དེ་ནས་འཇར་འཇར་ར་བཟོ་འོང་རྒྱུ་འདྲ། དེ་འདྲ་ཅིག་བརྩིས་ཏེ་དེ་རེད་མ་གཏོགས་ཆོས་ལ་བདེན་བཞི་བླང་དོར་ཟེར་མཁན། དེ་ནས་ཉོན་མོངས་སྒོམ་བརྒྱད་ཟེར་མཁན། སེམས་ངོ་བརྟག་ཟེར་མཁན། སེམས་བསྐྱེད་ཟེར་མཁན། ཚད་མེད་བཞི་ཟེར་མཁན། དེ་ནས་ཆོས་ལ་ཕན་པ་དང་ནུས་པ་ཅི་ཡོད་དེ་དང་པོ་ཆོས་བཅུ་ཅི་འདྲ་ཡིན་མ་ཤེས་ན་ཆོས་སུ་མཛོ་གང་ཙམ་བཅུག་ད་ཆོས་སུ་ཅིར་ཟེར་ན་ར་རི་བླ་མ་ནང་འཛུགས་ཀྱི། བླ་མ་ཆོས་མ་རེད། དེ་ནི་རྔ་རོལ་མོ་དུང་རྒྱང་ནས་ནང་འཛུགས་ཚུལ་ར་ཆོས་ཟེར་འདི་ནོ་རེད། རི་ཁ་ལ་ཤིང་གོ་སྐོ་འདྲ་ཐང་ཁ་མཆོད་རྟེན་དེ་ནི་ཆོས་འཛུགས་ཚུལ་ནི་ཆོས་ཟེར་འདི་ནོ་རེད། ད་ཆོས་ཟེར་ཁ་ཁ་ཅི་ཡོད་རེད། ད་ཆོས་འདི་རེད། དེ་འདྲ་ཟེར་འདུག་ལ་རྫུན་མ་ཆོས་ཀྱི་ངོ་བོ་ཤེས་ཟེར། ཆོས་ཀྱི་ངོ་བོ་ངོ་མ་དེ་རང་གི་བསམ་མནོ་གཏོང་དུ་བསམ་མནོ་གཏོང་དང་སེམས་བསམ་མནོ་གཏོང་དྲན་ལུགས་དང་བསམ་ལུགས་དེ་ལ་ཁ་ཕུད་བཅུག་གི་ཚུར་བཅུག་གི་གཉིས་ཡོད། དེའི་ཐོག་ཏུ་ཐག་བཅད་ཞིག་དེ་ཚོ་སློབ་སྦྱོང་ཆེན་པོ་བྱེད་དགོས་མ་གཏོགས་ཁ་རོག་འགྲོ་ཤེས་མ་གནས་ཤེས་ལ་མ་ཆོས་ཀྱི་ཕན་པ་དྲང་མོ་ཡོད་ཟེར་ཅི་སེམས་ཅི་ཤེས། ཨོང་ཨ་ཨོང་། དེ་བཟང་གི་རེད། དཔེ་མ་སྲིད།